Okay, ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས། Welcome back to my YouTube channel. ཡིན་པ་འདི་ཉིད་ལ་ངེད་ཀྱི་བརྙན་ཐུང་ཁ་ཤས་བཟོས་ཡིན་པ། དེ་དུས་ཙམ་པ་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་བྱས་སོང་། ཚང་མ་གིས་དཔེ་མི་སྲིད་ཧང་སང་ཡང་རྒྱབ་སྐྱོར་ཡག་པོ་བྱེད་ཀྱི་འདུག་ཨ་ནི་སབ་སི་ཀ་རའི་བར་གེན་བྱས་ཤག་ཨ་ནི་འདི་དང་མཉམ་དུ་ད་དེ་རིང་གི་བརྙན་ཐུང་འདི་ག་རེ་ལབ་ན། ད་ང་ཚོ་གི་འདི་རེད། ད་ཚོང་རྒྱག་ས་ཟེར་ཡོད། ཨ་ནི་ཌོ་ད་ཌོ་ཝིང་ལབ་དགོས་ར། ད་ཊེག་སི་ཌོ་ཞུ་ཡས་དེ་ཉིན་མོ་འདི་རེད། ཨ་ནི་དམིགས་བསལ་གྱི་ད་ང་ཚོ་འདི་ལ་ཁྲོམ་ས་ཉུང་ཉུང་ཡོད་རེད་ཡ། ཁྲོམ་ས་19་ཡོད་རེད་ཡ། ཁྲོམ་ས་19་20་ཙམ་ཡོད་རེད་ཡ། འདི་ལ་ནི་ད་མེན་ཁྲོམ་ས་གཙོ་བོ་འདི་ངས་ག་ལ་ཡོད་ན། ཁྲོམ་ས་ཡག་སྡུག་ཅིག་ཡོད་རེད་ཡ། རང་ཚོ་བསམ་ཧ་གོ། ཁྲོམ་ས་ཡག་སྡུག་འདི་ག་འདྲ་ཡོད་ལབ་ན། ད་ང་ཚོ་འདི་ལ་ཡག་སྡུག་ལབ་ན་ཨེ་འདི་རོ་རེད། འདི་རྒྱབ་ལོགས་ལྟ་ད། འདི་མེན་གེ་ཊི་རེད། མེན་གེ་ཊི་མ་ཁ་ཐུག་ལབ་ན་ང་ཚོ་འདི་ཁྲོམ་ས་ཡག་ག་གྲངས་ཅིག་རེད་ཡ། ཁྲོམ་ས་ཡག་པོ་ཡག་ག་གྲངས་བྱས་ཆོག་ཀ་སི་ཊ་མར་ཡག་ག་འཁོར་ཡ་བྱ་འོ་འདི་རེད། འདི་ཟེར་ལ། ད་འདི་མ་ར་འདི་ཟུར་ད་ཕ་གི་ཟུར་འདི་རང་ན་འདིར་ད་ག་ལ་འོ། འབྲིང་འབྲིང་འདྲ་བོ་བཟོས་བ་ཡང་ཅ་ལག་ཡག་པོ་ཡིན་ན་ཚ་པོ་འགྲོ་གི་རེད་ད། མེན་འདིར། འདི་པ་རིས་དུ་ཚོང་འོས་ཡག་པོ་རེད། འོ་བྱས་ནས་ཨ་ནི་རང་ཚོ་ཚང་མ་ཧོབ་བྱེད་འོ་ར། རང་ཚོ་ཚང་མ་ལ་ཚོང་ཡག་པོ་བྱེད་པའི་རེ་བ་ཡོད། ཨ་ནི་ཁྲོམ་ས་ཡག་པོ་བྱེད་པའི་རེ་བ་ཡོད། ཨ་ནི་ད་ལོ་ད་ངེད་ཀྱི་ཁྲོམ་ས་དེ་ག་བ་ར་གི་ལྟ་འོ་ར། ཨོ་ཁེ། ཨོ་ཁེ། ད་ལྟ་ང་ཚོ་མི་མང་ཁ་ཤས་སྒུག་བསྡད་ཡོད། ད་ལྟ་མི་མང་ཁ་ཤས་སླེབས་མ་སོང་ཡ། ཨ་ནི་མི་མང་ཚང་མ་འཛོམས་ར། ཨ་ནི་ང་ཚོ་རྒན་རྒས་རེད། ད་ལྟ་མཉམ་དུ་ངའི་ཨ་མ་ཡོད་ཡ། མཱ་སི་གོན་ཧ་ཅི། གུ་ཏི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 ། ཨ་ཙི། ཧེ་ལོ་ལབ། ཧེ་ལོ་ལབ། ལག་པ་འདུག་བྱེད། ལག་པ་འདུག་བྱེད། ཨོ་ཁེ། ལ་ད་ཨ་མ་ཧ་མ་ཅིག་ལ་ད། ཅིག་ལ་ཡ་བས། ཨ་ལས་མེད་ང་། ནམ་རྒྱུན་ཨ་མ་ལས་གོ་ཡོད་ད་ཡ། ད་ས་ཡ་ཁ་ཁ་འགྲོ་ལ་ལས་ཅི་ཡ། ང་ལས་མེད་ཡིན། ཨ་མ་ལས་གོ་ཡ་ནམ་རྒྱུན། ལ་ད། ད་ལས་མི་འདུག་ཡ། ད་ད་ཨ་མ་ངོ་ཚ་འདུག་ཡ། ནམ་རྒྱུན་ཁ་པག་པག་པག་བྱེད་ཡ་འོ་དེ་རེད་ཡ། དེ་རིང་ཡ་སི་ཊ་ལེགས་མི་འདུག་ཡ། ངའི་ཀེམ་ར་འགྲམ་ལས་ར་ལས་དེ་ཉུང་རེད་ཅོ། ཨོ་ཁེ། ཨ་ནི་ད་ལྟ་མི་མང་ཁ་ཤས་སྒུག་བསྡད་ཡོད། ཨ་ནི་ཚང་མ་འཛོམས་རྒྱུ་ར། ཨ་ནི་ངས་རང་ཚོ་ལ་ཨ་ནི་རྒན་རྒས་ཡི་ད་ངའི་ཁྲོམ་ས་ག་རེད་འདུག་ཁྲོམ་ས་མི་མང་གི་ཁྲོམ་ས་ག་རེད་འདུག་ལབ་ཀྱི་ལས་བྱེད་འོ་ར། ཏིག་ད་ལྟ་སེ་ཊིང་ཨོལ་མོ་སི་ཚར་ཡོད་མ་རེད། ད་ལྟ་ཁྲོམ་ས་ཏིག་ཅིག་སྟོན་བྱ་བ་ར། འདི་འདུག་འདི་འདུག་ཨ་ཏི་ངའི་ཀེམ་ར་བར་བར་འཕྲོག་ཏུ། ཁེ་ད་དེ་སྐས་འཛེག་དེ་ཉོས་ཡིན་པ་ཡ། ཨ་མ་གིས་ཉོ་རྒྱུ་རེད། ག་ཅི་ཉོས་ཡོད་ལབ་ན། འདི་ང་ཚོ་ནམ་རྒྱུན་ཁ་ལོ་ར་ད་ཁྲོམ་ས་བཟོ་དུས་ཙམ་པ་ཡ། ཁྲོམ་ས་སང་ཁ་ཚ་བོ་ཆགས་འདུག་ཨ་ནི་སྐས་འཛེག་དེ་མ་ཉོས་རང་འདོད་ཐུག་སོང་ཡ། ག་ཅི་ལབ་ན་དེ་ལྷོད་ལྷོད་ཅིག་བཟོ་ཡ་ར། སོ་སོ་གི་ཅ་ལག་ཡོད་དུས་ཙམ་པ། གོང་ག་ཚོད་རེད་ལབ་ད། 3500། སྒོར་མོ་3500་དེ་ཡིན་ར། སྐས་འཛེག་དཔེ་ཡག་པོ་འདུག་སྐས་འཛེག་ཡོད་རིང་པོ། ཕོལ་ཌིང་བྱེད་ཡོད་ད། ཕོལ་ཌིང་བྱེད། ཨོ་ཁེ་གུཌ། སྒོར་མོ་3500། ཡག་པོ་དཔེ་འདུག་ད་རང་ཚོ་ཡང་ཁྲོམ་ས་བཟོ་དུས་ཙམ་པ་ཡིན་ད་ར། སོ་སོ་པར་སོ་ནལ་ཉོ་ན་ཡག་པོ་རེད་ཡ། རིང་མོ་ནང་ལ་ནར་ཡ་འདུག་ནར་ས་ཡོད་པ་ད་ག་ཚོད་ནར་དགོས་ད་དེ་ལ། ཨོ་ཁེ། ད་རྒན་རྒས་རེད་ལ། བར་ཐག་རྣམ་པ་ཚོ་བར་དུ། སྐད་ཆ་ལ་ཡ་དུ་མ་ཡག་པོ་ཉན་ཡ་ལོ། ཁྲོམ་ས་བཟོས་རོགས། ག་དུས་ཀ་བ་ཞིག་ལང་གི་ཡོད་ང་ཚོ། ཀ་བ་དེ་ནས་ལང་གི་ཡོད་ཀ་བ། ཀ་བ་ལང་བྱས་ང་ཚོ་ལྕགས་ཐག་ག་གི་ཡོད། ལྕགས་ཐག་པའི་དེ་ལ་མ་ག་བ་བྱས་སོ་སོ་ཀ་བ་དེ་ལ་ག་རོགས་བྱས་རོགས། ང་ཚོ་དེ་ཁྲོམ་ས་དེ་ཅ་ལག་དེ་ལེགས་འདུག་ཨ། རེད་རེད་རེད་རེད། འདི་དེ་ཅ་ལག་དེ་པའིབ་དེ་ལྕགས་ཐག་དེ་ག་ན་འདི་ཁྲོམ་ས་ཅ་ལག་དེ་ལེགས། འདི་ཅ་ལག་གཅིག་ཡ་ཅག་འདི་སྐབས་ཤིག་མ། འདི་ཡིན་བསམ་པ་བཏང་བ་ཞིག་ལ་སོ་སོ། ལོ་ཕར་ཚུར་རྩེ་མ་ཤོར་བ་བྱས་ཁྲོམ་ས། ཕར་ཕྱོགས་ནས་ལྟ་འོར་བ་ཡང་བསམ་པ་བཏང་ཅིག་འདི་གང་ག་རོགས་ཅིག་དེ། སོ་སོ་ཅ་ལག་དེ་ཀ་བར་བྱེད་རོགས་ཅིག་མེད་འདི་ལོ་འདི་ཡིན་ཅི་མིན་ཅི་སོ་སོ་བསམ་པ་བཏང་། ལོ། ཨ་ནི་དེ་ནས་ཕར་ཅ་ལག་བཅང་གི་བ། འདི་པའིབ་ནི་ཕྱི་ལོགས་མ་ཐོན་ཞུ་བ་ཅ་ལག་མ། འདི་པའིབ་དེ་ནི་འདི་རྩེ་ཅེས་ཞུ་བ། དེ་ནི་ཕྱི་ལོགས་མ་ཐོན་ཞུ་བ་ཁོ་རང་། དེ་ག་ཚོད་ཁྲོམ་ས་ནས་པར་ག་རེ་འདི་དེ་ལ། ཁྲོམ་ས་ནས་པར་འདི་ཡོད་རོ། ཁྲོམ་ས་ནས་པར་དེ་མདུན་ལ་ག་རེ་འདི་ལོ། དེ་ནི་མ་ཐོན་ཞུ་བ་ཅ་ལག་བེད་ཁོ་རང་། ཅ་ལག་བེད་མ་ཐོན་གཉིས་དེ་བཟོས་དོ། ཁ་དེ་གཅིག་བཟོས་དོ། ཡང་དེ་ལ་གཅིག་བཟོས་དོ། དེ་ནི་གཉིས་མ་ཚད་འདི་ལྕགས་སེར་མ་ཐོན་ཞུ་བ། ད་ལྟ་ང་ཚོ་ཁྲོམ་ས་ཕྱི་ནས་འདི་རེད། ད་ཁ་ལོ་རུ་དེང་ཉི་མ་རྒན་རྒས་ཨ་ནི་ཁ་ཐུག་རེད། རྒན་རྒས་བ་ཉི་མ་ཁ་ཐུག་འདི་བཟོས་རེད། ཁྲོམ་ས་ཡག་བཟོས། སང་ཉིན་ནས་ཁྲོམ་ས་སེ་ཊིང་འགོ་བཙུགས་རེད། ཨོ་ཁེ། ད་རྒན་འགོ་བཙུགས་རེད་བྱས་ཡོད། གང་ག་ནང་ཁྲོམ་ས་ཡིན་ངེས་ནི་ཀ་མ་ལ། ཡ་གོ་ཡ་གཅིག་ལེན་ད། ཡ་འདི་རེད་དོ་ལོ། འདི་ཁྲོམ་ས་སུས་ནས། ཡ་ཐོན་ད། ནམ་བར་གསུམ་པ། གསུམ་པ་ཉག་ཅིག་གི། མེ་ར་ཡེ། ཨོ་བར་དན་བ་ཡེ། མེ་ར་ཡ། བར་དན་ཁོ་རང་བ་ཟེར་དེ་གསུམ་པ། དང་སེ་བར། དེ་ད་ཁྱེད་རེད། ནམ་བར་13། ད་ལོ་ཟི། ཅོན་ཏ་ར། ऑफिस के पास में आ गया, ऑफिस के पास में। གཅིག་ལེན་གཅིག་མ་ཡིན། གཅིག་ལེན་ལོ་བུ། ཡ་དྲུག་པ། ནམ་བར་དྲུག་པ། དྲུག་པ་སུ་རེད། སུ་རེད། ནམ་བར་དྲུག་པ་ཨ་མ། ཨ་མ་འཁྲུངས་ས་དེ་རང་རེད། From Dharamsala. ནམ་བར་གཉིས་པ། ནམ་བར་གཉིས་པ་སུ། བ་ཡོང་ཆུ། ངག་དབང་འཁྲུངས་ས་དེ། པོན་ཊ་སབ། པོན་ཊ་སབ་ཀྱི་འཁྲུངས་ས་ལ་ཡ་སོ། 18 18། ཨོ། 18 ང་རེད་དེ། ཡ་18། ཨབ་ན་བའི་ཨབ་ན། རེད་ད། ཁྲོམ་ར་ཡག་པོ་ཐེབས་ས་མེན་ཁྲོམ་ར་སྐོར་ར་སོང་ཡག་པོ་བྱེད་ནུ་མ་བྱེད་ནུ་ལ་ཡ་སོ། 11 11། ནམ་བར་11། 11 11 11། 11 ནམ་བར་སྐོར་ནི། ཨོ་ནམ་བར་11། ནམ་བར་11། ཀོ་ལི་གལ། South side, south, south. ཡ་16 16། 16 कौन है 16? 16། ནམ་བར་16 ཅོན་ཏ་ར། ནོར་བུ་བ་ཡི་ནོར་བུ། ད་ག་ལེ་ལ་རུ་ད། བཞི་པ་བཞི་པ་བཞི་པ། ནམ་བར་བཞི་པ་སུ་རེད། བཞི་པ་བཞི་པ། དེ་ལ། བིར་པོ་རོམ་བིར། ཁྲོམ་ས་ཡག་པོ་ར་སི་ནས་ཁྲོམ་ས་བཞི་པ་ནམ་བར་ཡག་པོ་ར། ད་དེ་ད་འོ་ར། ལེ་མེ་ལ་ཇུ་ལ་ལེ་མེ་ལ། ཡ་ཡིན་ད། སུ་རྒྱབ་སུ་རྒྱབ། ཡ་དགུ་པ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 ། དགུ་པ་སུ་རེད། ནམ་བར་དགུ་པ་སུ་རེད། དགུ་པ་དགུ་པ་དགུ་པ། ང་ཚོ་ལག་པ་ད་དེ་བདམས་ཚར་རེད། ནམ་བར་དགུ་པ་ཅོན་ཏ་ར། ཁྲོམ་ས་ཡག་པོ་ར། འདི་པར་དན་ཁྲོམ་ས་རེད་པར་དན། 12 है 12। ཧེ་ལོ་སི། འདི་པར་དན་རེད། ཅོན་ཏ་ར། འདི་པར་དན་རེད། བིར་བའི། ད་ད་འོ་ར་ཡང་གེ་གོ་གོ་ཆ་ཚང་། ཡ་ཤོག་བུ། ནམ་བར་ལྔ་པ། ལྔ་པ་ལྔ་པ། ནམ་བར་ལྔ་པ་སུ་ནམ་བར་ལྔ་པ། ལྔ་པ་སུ་ལྔ་པ། ལྔ་པ་དེ། ཨོ་དགོན་པ་བའི་ཀོ་ལི་གལ། ཀོ་ལི་གལ། ཁྲོམ་ས་ཡག་པོ་ར་སྙིང་རྗེ། ཡ་ཤོག་བུ་ཤོག་དྲུག་ལ་དྲུག་ལ། 15 15། 15 སུ་རེད། 15 དེ། Good. ད་ཉང་ད་ངས་ཁྲོམ་ས་གཅིག་ལ་ཡོད་རེད་ཡ། ཁྲོམ་ས་གཅིག་ནམ་བར་དུ་ཇོ་རུམ། ཤུགས་རྒྱོབ། ནམ་བར་བརྒྱད་པ། ནམ་བར་དང་པོ། ཀེ་ཡག་པོ་ར་སྐེ་ཁྲོམ་ས་ཡག་པོ་ར། བུ་ལུ་དེང་ན་ཡར། कोने कोने में हो गया दोनों। 19। 19 19 दुकान। 19 नंबर। བིར་བིར། ནམ་བར་19 བིར། དར་ཚིག་ཡོད་ཁོ་ནི། ལག་པ་དར་ཚིག་ག་དུ་འདུག་ནམ་བར་བརྒྱད་པ། ཨོ། སུ་རེད་བརྒྱད་པ། སུ་རེད། ནམ་བར་བརྒྱད་པ་བིར། ཨོ། འདི་ཚེ་ད་ཡག་པོ་སོ་ཡག་པོ་རེད། ཁྲོམ་ས་དང་པོ་དེ་ཡག་པོ་རེད། གཉིས་པ་དེ་ཨོ་སི་ཏུ་ལ་ཡོད། 17། སུ་རེད་17། སུ་རེད། 17 བློ་བཟང་། བློ་བཟང་པ་རོ་སི་རེད་ད་པ་རོ་སི། ད་ལོ་སི། ད་last number. Last སུ་རེད། Last འདིར་ས་པོན་ཊ་སབ། ང་ཚོ་ཐར་པ་བའི། ཨོ་ཁེ། ཨ་ནི་ད་མཉམ་དུ་རོགས་པ་མཉམ་དུ་ཡོད་དེ་ཡོད་ད། ང་ཚོ་སྤུ་རོ་ལ་ཅིག་བ་ཡོང་ཆུ། སྤུ་རོ་ལ་མ་རེད་པོན་ཊ་སབ། པོན་ཊ་གཞིས་ཆགས་རེད་པོན་ཊ་གཞིས་ཆགས། པོན་ཊ་གཞིས་ཆགས། སྐར་མ་གཅིག་སྐར་མ་གཅིག་གོ། ཨ་ནི་གཅིག་ལ་དེ་ད་བ་ཡོང་ཆུ་ཁྲོམ་ས་འདི་ར་ད་ད་ལོ། ཁྲོམ་ས་འདི་རུ་རྒན་རྒྱ་ར་ཞེ་དྲག་ཡག་པོ་རག་མ་སོང་ཞེ་དྲག་ངས་ད་མ་ད་ཡག་པོ་རག་གི་བསམ་སེམས་པ་ནང་ལ་ཡོད། རག་མ་སོང་ཞེ་དྲག་ཁ་ཅོག་ཙམ། ཁྱོད་ཁྲོམ་ས་འདི་འདོད་པ་ག་བ་ཅིག་ཟེར་ཡ། འདོད་པ་ད་དཀྱིལ་མ་ལ་ཡིན་པ་ར་སུས་ནས་དཀྱིལ་མ་ཀ་སི་ཊ་མར་ཡག་ག་ལི་གི་རེད་དཀྱིལ་མ་ལ། འོ་དེ་ངས་ལ་ས་ཁྱེད་རྣམ་པ་ཚོ་ལ་ཡོད། ཁྲོམ་ས་དཀྱིལ་མ་དེ་འདི་ལན་དེ་དཔེ་གོ་ར་ཡོད་ད། ཁོ་ལ་ཡང་ཁྲོམ་ས་བ་བ་དེ་ར་ཟེར། ང་ལ་ཡང་གཅིག་པ་གཅིག་རྐྱང་བ་ལ་ར་ཟེར། ང་ལོ་རྟག་པར་བ་ར་ཡོད། ད་ང་རང་ཁྱིམ་མཚེས་རེད། ད་ལོ་ཁྱིམ་མཚེས་ར་སོ། འགྲིག་གོ་ད་ཡང་རོགས། ང་རང་གཅིག་ཕ་ཆོས་གཅིག་སོ། ཁྲོམ་རོ་མེན་ཁྲོམ་རོ་ཡག་པོ་ཡིན་ན་འགྲིག་གོ་ར། ཚོང་དོ་ཡག་པོ་ཡག་པོ་བྱས་ཡིན་ར་ག་ལི་རེད་མ་རེད། རེད་རེད། ཁོ་དོ་ཡང་དེ་ག་ལ་ཅ་ལག་ཡོད་ཡག་པོ་འདུག་གོ་ར་གོ་ལི་ཡ་རིམ་པས་གོ་ཁོ་ཚོ་ཡང་། ཅ་ལག་ད་ཡོད་རེད། ཚང་མ་ཡོད་རེད། ད་ལས་རིགས་ད་ཚང་མ་ཡོད་རེད་ད། ད་ལོ་ཁེ་བཟང་འབུམ་50་ཁེངས་ལ་ཟེར། འབུམ་50། ཕོར་ཅུ་ནར་ཉོས་ལ་ཟེར། ད་ལོ་ཁེ་བཟང་ཡག་པོ་བྱུང་ན། ཁྲོམ་ས་ཉོ་ནི་ལ་ད་ཉོབ་ཟེར། འདི་མ་རེད། ང་འདི་ཉོབ་ཟེར། འདི་བ་དེ་ཡག་པོ་ཅིག་རག་མ་སོང་། ཕ་ཆུ་དེ་ཏོག་ཙི་བྱས་ད། འདི་ཏོག་ཡ་འདི་ཡག་པོ་འདུག་འདི་ཡག་པོ་འདུག་ཁོ་ལ། འདི་ཡག་པོ་འདུག་ངས་འདི། ཕ་གི་ཐོག་འདུག་ཕ་གི། འདི་ཧོ་དེ་ཕ་གི་དེ་འདི་དེ། ཕ་གི་དེ་ཡག་པོ་མཐོང་འདུག་འདི་དེ་ལ་ཚ་བ་ཡོད་མ་རེད། ཁྲོམ་ས་གཅིག་ལ་ཚ་བ་ཡོད་མ་རེད། ཡག་པོ་དེ་ཡག་པོ་རེད། ད་འོ་ར་ད། ང་འོ་ཁྲོམ་ས་བ་གེས། ང་དེ་ལ་དཔེ་ཡག་པོ་གེས་དེ་གེས། ཁྱེད་དེ་ནང་རེད་ཟེར། ང་དེ་ཡིན་ནང་རེད། དེ་ལ་ཀ་སི་མ་མང་ཤོས་སླེབས་པ་རེད་ཉི་མ་ལོ། ཁྲོམ་ས་ཡག་ཤོས་གེས་ན་ང་ད་འབུམ་15་ཁེ་སང་གི་འདྲ། འབུམ་15་ར་ཧྥ་རན་སི་རེད་ར། ཧྥ་རན་སི་རེད། ཨ་རི་རེད། ཚང་མ་རེད། འོ་ཁྲོ་ཆེན་པོ། ང་ཡ་གཅིག་པ་གཅིག་རྐྱང་དེ་ངས་ཅིག་ཁྲོམ་ས་འདིར་དེ་མོ་འདི་དོ། བ་ཁབ་དུ་དོ་ངས་དེར་ཡ། འདི་ཟུར་དེ་ཅོག་གིན་ལ་རེད་ལ་ཡོང་གིན་ལ། ཁྲོམ་ས་ཡག་པོ་ཁེ་ས། ཨ་བོ། ཅུ་གུ་གོ་ལ་ས་ཅུ་གུ་ལེ་ས། ཧར་ཅུ་གུ། ཁྲོམ་ས་ཅུ་གུ་ལེ་དོ་དེ། ཇོ་ག་ལ་ཡིན་དུ་ཅོག་གི། ཡ་ཡ་ནི་ད་རྒན་གྱི་ཉི་མ་འདི་ད་འདི་རང་ཡིན། ཨ་ནི་ཚང་མ་ལ་ཚོང་ཡག་པོ་བྱེད་པའི་རེ་བ་ཡོད། ང་ཚོ་ལུང་པ་ག་བ་ཡིན་ན་ཚོང་རྒྱག་ས་ག་བ་ཡིན་ན་ཚང་མ་ལ་ཚོང་ཡག་པོ་བྱེད་པའི་རེ་བ་ཡོད། ཨ་ནི་གཙོ་བོ་འདི་ག་ལ་ན་ན་ཚ་མ་ཡོང་ཡ། མེན་འདིར་ད་ན་ཚ་མ་ཡོང་ཡ་ཡོ། མི་མ་ན་ནས་འགྲིག་གོ་རེད་ད་གཙོ་བོ་འདི་ད། ཁྲོམ་ས་ད་འགྲིག་འགྲིག་གོ་རེད་ཡ། ཚོང་ད་ག་ལ་ཡིན་འགྲིག་འགྲིག་གོ་རེད་ལ་ཡ་ཅོ། ཨོ་ཁེ། ཨ་ནི་ཁྱེད་རྣམ་པ་ཚང་མ་ལ་ཚོང་ཡག་པོ་བྱེད་པའི་རེ་བ་ཡོད། ཨ་ནི་ད་དེ་རིང་གི་འགྲོ་ཅི་ས་སོ། ད་སེ་ཀེན་ནས་ངས་སེ་ཊིང་བྱས། སེ་ངས་སེ་ཊིང་དང་ཨོ་པ་ནིང་གི་བི་ཌིའོ་དེ་མཉམ་དུ་ལྟ་ཆོག་ར་ཁོང་ཚོ། ཨོ་ཁེ་བའི། ཨ་ནི་གལ་སྲིད་ངའི་འདི་བརྙན་ཐུང་འདི་ནང་ལ་ཁ་ལོ་ལྟད་མོ་ལྟ་མཁན་གསར་པ་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ལའིཀ་བྱེད་རོགས་བྱེད། ཨ་ནི་ཁོ་མེན་ཊི་བྱེད་རོགས་བྱེད།